ད་ངས་ད་གི་མི་གཅིག་ལ་ནི་ངས་བཅར་འདྲི་བྱས་ཚར་ཚེ། ཡ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་ནོར་བཟང་ཡིན། དེ་རིང་ད་ང་ཚོ་ཡང་ནོར་བཟང་གི་ལེ་ཚན་ནང་ལ་ངས་སུ་གདན་འདྲེན་ཞུས་འདུག་ཨ་ནེ་ཐུགས་རྗེ་ཚང་མ། ད་ནམ་རྒྱུན་ངས་ནམ་རྒྱུན་དུ་ད་ང་ཚོ་གི་འདི་ནས་ལེ་ཚན་ཅིག་བཟོས་ཡོད་རོ། ད་དེ་ལ་སྤྱིར་བཏང་ཅིག་སྒྲིག་འཛུགས་འདྲ་བོ་དང་ཅིག་ཞུ་བའི་གནད་འགག་འདྲ་བོ་གང་ལ་ད་ཅིག་དེ་བྲི་ཡ་འདྲ་ཅིག་ད་དེ་ནི་དམིགས་བསལ་ཅི་ཡང་མ་རེད། དེ་ཡིན་ན་གཙོ་བོ་གཙོ་བོ་དེ་ག་རེ་ལབ་ན་དཔེ་དེབ་དང་འབྲེལ་བ་ཡོད་པ་རེད་བ། དེབ་དང་འབྲེལ་བ་ཡོད་པ། ཤེས་ཡོན་དང་འབྲེལ་བ་ཡོད་པ། དེ་ནས་དཔེ་ཀློག་དང་འབྲེལ་བ་ཡོད་པ། ནི་ནམ་རྒྱུན་དུ་མི་ད་དཔེ་ཀློག་ལ་དགའ་བོ་ཡོད་མཁན། ནི་སྐད་ཡིག་ལ་དགའ་བོ་ཡོད་མཁན། ནི་དེ་འདྲ་ཡིན་ཙང་ད་ང་ཚོའི་བལ་ཡུལ་ནོར་བཟང་དཔེ་ཁང་གི་ནི་དཔེ་ཚོང་ཁང་དེ་གི་ད་གར་སོ་ངོ་དེབ་དང་དེ་མ་ཡིན་པའི་གི་ད་ངས་ཆོས་ཉིད་ཀྱི་ནི་ཉེ་ཆར་རང་གསར་པ་བཟོས་ཡིན་པ། ནི་ད་དེ་ལ་ཡང་དམིགས་བསལ་གྱི་ག་དུས་ཡིན་ན་ད་སྤྱིར་བཏང་སྔོན་མ་མི་མང་པོ་གཅིག་གིས་གཅིག་ག་རེ་ཟེར། Welcome to ཀ་ཅི་ཅི་ཅི my channel ལ་ཅི་ཅི་ཅི་ལ་རོ། Subscribe, comment ཅིག་ལ་བྱེད་རོགས་ཅིག་ལ་དེ་སུ་ལ་དྲིལ་བུ་སྒྲ་ཡང་འགྲོ་ཅི་མང་པོ་ཅིག་བཤད་འདུག་དེ་འདྲའི་གང་ཡང་མེད། ད་གཙོ་བོ་གཙོ་བོ་དེ་ག་རེ་རེད་ལབ་ན། རྗེས་ལ་ག་རེ་ཟེར་ད། ཅིག་ལྷག་ཡ་འདྲ་བོ་ཡོད། ཡང་མིན་ན་དྲན་རྟེན་འདྲ་བོ། ཨ་ནི་མགོ་ག་འདྲས་སེ་བཙུགས་བཙུགས་དུས་ཙམ་པ་ལ་ནི་ཐོག་དང་པོ་ག་འདྲས་སེ་མགོ་བཙུགས་ནས་དེ་ནི་ལོ་རྒྱུས་ཀྱི་ནང་ལ་དྲན་རྟེན་འདྲ་བོ་ལྷག་ཡ་ཆེད་དུ་གཅིག་ཨ་ནི་གཉིས་ནི་ད་མི་དེ་གི་སྤྱིར་བཏང་གི་སློབ་སྦྱོང་ག་འདྲས་བྱས་ཡོད་པ་རེད་བ། མི་མང་པོ་ཅིག་གིས་ད་སློབ་སྦྱོང་བྱས་ན་ཨ་ལས་ཁོ་སློབ་སྦྱོང་དེ་འདྲས་བྱས་འདུག་དེ་འདྲས་བྱས་འདུག་བསམ་གནས་ཚུལ་ཉུང་ཉུང་ཅིག་ཨ་ནི་ཤེས་ཡག་གི་རེ་བ་རྒྱག་དེ་འདྲ་ཡིན་ཙང་དེ་རིང་ཁྱེད་རང་ནི་ང་ཚོའི་དེར་ཕེབས་པ་ལ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རེད་བ། ཨ་ནི་ཐོག་མ་དེ་ད་ང་གཉིས་ད་ངས་འདི་གི་ངའི་དྲི་བ་དེ་ཚོ་ཅིག་ངས་ཁྱེད་རང་ལ་གས་གས་ཞུ་ཡོད་མ་རེད། ངའི་དྲི་བ་དེ་ཚོ་ཡང་མགོ་མཇུག་ཞེ་དྲག་ཡོད་མ་རེད་ད། ཨ་ནི་ད་ཅིག་མཁྲེགས་པོ་འདྲ་དམིགས་བསལ་དེ་འདྲ་ཡང་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་ཐོག་མ་དེ་ག་རེ་རེད་ལབ་ན། ང་གཉིས་ངོ་ཤེས་དུས་ཉིས་སྟོང་ག་ཚོད་ཁྱོད་དྲན་གྱི་འདུག 2000དྲན་གྱི་འདུག་ཡིན་ནའི་སྐད་ཡིག་ཞབས་ཞུ་ཚོགས་པ་བརྒྱུད་ནས་ངོ་ཤེས་པ་ར། 2000དྲན་གྱི་འདུག་སྐད་ཡིག་ཞབས་ཞུ་ཚོགས་པ་ངོ་ནས་ཤེས་རོ། ང་ཚོ་སྐད་ཡིག་ཞབས་ཞུ་ཚོགས་པ་ཟེར་མཁན་ཅིག་ཡོད་རོ། རྒན་ལགས་པ་ཚོ་རེད་གཙོ་བོ་བྱས་པའི་ད་ནི་རབ་བརྟན། ཁྱོད་ང་ཆོས་རྒྱལ་ཡོན་ཏན། དེ་ནས་ག་རེ་ཟ་དབྱིན་ཞུ་མ། ད་མང་པོ་ཞིག་ཡོད་རེད། ད་དེ་དུས་ཚང་མ་ལ་ང་ཚོས་སྐད་ཡིག་གི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་སྐད་ཡིག་བོད་ནང་ལོགས་ལ་ནི་སྐྱེས་ཆེན་དམ་པ་དེ་འདྲའི་མང་པོ་ད་པཎ་ཆེན་རིན་པོ་ཆེ་དང་དེ་ནས་མཁན་པོ་ཚུལ་ཁྲིམས་བློ་གྲོས་གཙོ་བོ་བྱས་པའི་གི་དེ་ནས་ལེགས་བཤད་མང་པོ་ཅིག་རེད་བ། ཨ་ནི་གཅིག་གི་རྒྱག་ཡ་དེ་འདྲའི་བཟོས་ནས་རྒྱག་རེད་བ། དེ་ངས་ཁྱོད་ཚོ་ཨ་ནི་ངེད་ཀྱི་རྗེས་ལ་ངོ་དེབ་ཀྱི་ཐོག་ནས་ལྟ་དུས་ཨ་ནི་ལ་དྭགས་དེ་འདྲའི་ལ་ཡང་འགྲོ་མྱོང་འདུག་བ་རེད་བ། ཁྱོད། ང་མེད་ང་མེད། ཨ་ལས། དེ་དེ་སྔོན་ལ་ནི་སྐད་ཡིག་ཞབས་ཞུ་ཚོགས་པ་དེ་ཚོ་ལ་དྭགས་ལ་འགྲོ་འདུག་ད་ང་ཡོང་དུས་ཁ་ཐུག་ལ་ལྷོ་ཕྱོགས་ལ་ཁེལ་སོང་། ཕལ་ཆེར་བཀྲ་ཤིས་ལྷུན་པོ་ལ་ལམ་རིམ་གསུང་ཆོས་ཅིག་གནང་ཡིན་པ། འོང་འདི་དུས་ཁ་ཐུག་ལ་ཁེལ་བསྡད་ཤག་དེ་ལ་འགྲོ་ར། དེ་མ་ཡིན་པའི་གི་ད་རྡོ་རྗེ་གདན་ལ་རེད་ར། རྡོ་རྗེ་གདན་ལ་ང་ཚོ་གི་དེ་གསུང་ཆོས་ར་བའི་རྒྱབ་ཀྱི་དེ་ལ་བསྡད་ཡིན་པ། ཅིག་གན་མགོ་ལ་དཀྲི་ཡ་འགྲོ་གི་ཡོད་ར། ཕ་སྐད་ཁྲི་ལོ་ཤོར་འགྲོ་ར། དེ་དེབ་ཆུང་ཅིག་བཏོན་རོགས། ད་དེ་ནས་སྐད་རྒྱབ་རེད། ད་ནི་མང་པོ་ཕྱོགས་སྒྲིག་བྱས་ཤིང་། རེད། དེ་ཚོ་དེབ་བཏོན་དེབ་ནང་བཀྲམ། དེ་ནི་མི་དེ་ཚོ་ལ་ སྐད་ཞུ་རྒྱབ་ར། སྐད་ཡིག་གལ་ཆེན་པོ་རེད་ལ་ནི་སྐད་རྒྱབ་རེད། དེ་ནས་ད་ད་ལྟ་གི་བར་དུ་གཏུག་དེ་ཡོད་རེད། ད་དེ་འདྲ་བྱེད་དུས་ཚང་མ་ལ་ཁ་སང་ངས་དེ་པར་དེ་ཡང་ཡང་བསྐྱར་ངོ་དེབ་ཀྱི་ཐོག་ལ་ཅིག་བླུགས་ཡིན་པ། ནི་ང་ཚོ་ལམ་སང་ཐོ་ཆ་དགོས་ཆ་དེ་འདྲ་སྐད་ཡིག་ཞབས་ཞུ་བྱེད་མཁན་ཆགས་པ་དེ་འདྲ་མེད། སྔ་མོ་ནས་སྐད་ཡིག་ལ་དངོས་གནས་ཀྱི་སེམས་གཏིང་ནས་དགའ་ཞེན་ཡོད་མཁན་ཡིན་ཟེར། ད་ག་རང་དོན་དངོས་ལ་ད་ག་རང་རེད་རོ། འོ་འདི་འདྲ་ཡིན་ཙང་ད་གང་ལྟར་ཀྱང་ང་ཚོས་ད་ཝཱ་ར་ཎ་སི་ནས་བྱས་ཤག་རྡོ་རྗེ་གདན་ནས་བྱས་ཤག་ད་ནི་རྒྱ་གར་ད་ཧི་མ་ཅལ་ནང་ལོགས་ལ་བྱས་ཤག་ཨ་ནི་སྐོར་སྐྱོད་བྱས་ཤག་དེ་འདྲ་གི་ཆེད་དུ་དངོས་གནས་དྲང་གནས་ཀྱི་ཆེད་དུ་ངང་པའི་མཆོད་པ་འདྲ་བཀྲ་ཤིས་ལྷུན་པོ་ལ་ཡིན་ན་ཨ་ནི་ང་ཚོས་རྒྱལ་བ་རིན་པོ་ཆེ་ནས་མཇལ་ཁ་གནང་འཇོག་བྱས་ཡོད་རེད། ཕལ་ཆེར་ཁྱོད་དེ་ན་ཡོད་མེད་མི་ཤེས། འོ་འདི་འདི་ད་ང་ཚོ་ཡང་བྱེད། ད་ངས་གསལ་བོ་ཅིག་ག་རེ་དྲན་གྱི་འདུག་ལབ་ན་རྡོ་རྗེ་གདན་ལ་ང་ཚོའི་གི་རྒན་ལྷག་པ་ཚེ་རིང་གིས་ལབ་ར། ཨ་ནི་བྲེག་ཕ་སི་ལབ་འོང་མ་རེད། ཞོགས་ཇ་ལབ་ན་འགྲིག་རེད་ཅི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 ། འོ་འདི་འདྲ། ང་ཚོ་ཕ་གི་ལ་རྒན་ལགས་དེ་ཡིན་དུས་ང་ཚོ་དེ་དུས་རྒན་ལགས་ཀྱི་སློབ་མ་ཡིན་པ་དེ་ཚོ་དེ་ལ། རེད་རེད་རེད། རྒན་ལགས་གསུངས་རེད། ཕྲུ་གུ་ཚང་མ་རྒན་ལགས་ཀྱིས་གསུངས་དུས་ད་རྒན་ལགས་འདི་ཚོ་དེ་རིང་ག་སུ་སྣེ་ཁྲིད་པ་རེད་བ། རེད། ང་ཚོ་གཞོན་སྐྱེས་རྒན་ལགས་ཡོད་ཚད་ཀོ་ཕི་ལ་ཚིག་བཞག་ཡ་འགྲོ་ཆ་རེད། དེ་ཚོ་གཅིག་ལ་ར། རེད་རེད་རེད། གཅིག་མི་གཅིག་གིས་སྣེ་ཁྲིད་མཁན་གཅིག་གིས་རྟག་པར་དྲན་སྐུལ་བྱས་ན་དེ་ཁྱད་པར་དཔེ་འདུག་ཨ། རེད། ང་ཚོས་ག་རེ་ཟེར་ན་ཐ་སྙད་དེ་ཕྱོགས་སྒྲིག་བྱེད་ཡ་དེ་མང་ཆེ་བ་དེ་ད་ལྟ་རྒྱ་བོད་དབྱིན་གསུམ་གསར་བྱུང་རྒྱན་གོས་མིང་མཛོད་དང་མཁན་པོ་ཚུལ་ཁྲིམས་བློ་གྲོས་དང་ད་ལྟ་བོད་མདོ་དབུས་ཁམས་གསུམ་གྱི་མཁས་པ་མང་པོ་ཅིག་ཁྲིན་ཏུའུ་ལ་མཉམ་དུ་འཛོམས་ནས་བཟོ་བསྡད་ཡ་དེ་འདྲ་གི་ནང་ནས་ཚུར་ཟུར་དུ་བཏོན་ནས་བཟོ་རྒྱུ་རེད། དེ་ནས་སྐྱེས་ཆེན་དམ་པ་མང་པོ་གི་སྐད་ཡིག་གལ་ཆེན་པོ་ཡིན་སྟངས་ཀྱི་སྐོར་ལ་དེ་འདྲའི་གི་ནི་རྒྱ་སྦྱང་བྱས་རེད། རྒྱ་རེད། དེ་ནས་ད་དངོས་གནས་དྲང་གནས་གི་ང་ཚོ་དེ་ཐོག་ལ་དཀའ་ལས་རྒྱག་རེད། མི་མང་དེ་ཚོ་གི་དགའ་བོ་བྱེད་ཀྱི་འདུག་ཨ། མི་མང་གི་དགའ་བསུ་ཆེན་པོ་ཐོབ་རེད། དེ་འདྲ་བྱེད་ཀྱི་ང་གཉིས་དེ་ནས་ངོ་ཤེས་རྒྱུ་རེད། ད་དེ་ག་དུས་ཡང་ང་གྲྭ་པ་རེད་ད། ད་ང་འགྱུར་བ་འགྲོ་ཚ་ཁྱོད་ཡང་རབ་འབྱམས་ཞུས་ད་དེ་དཔེ་ཡག་པོ་རེད། ད་རྗེས་སུ་ཡི་རང་ཡོད་རེད་བ། ཨ་ནི་དེ་འདྲ་བྱས་དུས་ད་ཁྱེད་རང་གིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན། ཡང་དེ་སྐད་དེ་ཏོག་ཙམ་ཆེན་པོ་འགྲོ་ཅིག་བྱེད་རོགས། ཨ་ནི་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཅིག་རོགས། ཁྱོད་འདི་ག་འདྲས་སེ་ཡོང་མེད་ཅིག་མི་ཚེ་གཅིག་ཤེས་འགྲོ་ར། ངོ་ཤེས་དཔེ་གལ་ཆེན་པོ་རེད། ད་ཡིན་གཅིག་མིན་གཅིག་ཅིག་གི་ད་དེ་འདྲའི་ཞུ་ཅིག་ས་གྲགས་གནམ་གྲགས་དེ་འདྲའི་གི་འགྲོ་མ་དགོས་པ་ཅིག་ངོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། རེད་རེད། ད་ད་ལྟ་དེ་སྐད་སྦུག་དེ་ཡོད་ཙང་དྲི་མ་ཞིག་ངའི་སྐད་དེ་ལ་ཕར་དཀའ་ངལ་ཡོད་པ་རེད། ཏིས་སྐད་ཆུང་དྲགས་ཀྱི་རེད། དེ་ནས་ད་ང་བོད་ནས་ཡོང་རེད་ད། ངས་བོད་ནས་ཡོང་བྱས་སུ་ཇཱ་སློབ་གྲྭ་ནང་འཛིན་གྲྭ་8པ་བར་དུ་འགྲོ་རེད། སུ་ཇཱ་སློབ་གྲྭ་འགྲོ་རེད། དེ་ནས་སུ་ཇཱ་སློབ་གྲྭ་ནས་2010ལ་ཝཱ་ར་ཎ་སི་ཐོན་རེད། དེ་ནས་ད་འཛིན་གྲྭ་ཐོན་པ་རིམ་འཛེགས་བྱས་ནས་དེ་ནས་བསྟན་བཅོས་ཐོན། སློབ་དཔོན་ཐོན། དེ་ནས་ཁྱད་འཕགས་སློབ་དཔོན་ཐོན། ད་ད་ལྟ་ཞིབ་འཇུག་སློབ་མ་ཡིན་པའི་འཛིན་ཞུ་པ་དེ་འདྲ་འདྲ་ཅིག་རེད། ད་ད་ལྟ་ང་རང་ངོ་སྤྲོད་འདྲ་ཞིག་ལབ་ན། ང་རང་ངོ་སྤྲོད་ལབ་ན་ངེད་ཀྱིས་ད་ལྟ་བར་ད་བཙན་བྱོལ་ནང་ཡོང་ནས་བྱས་ནས། དུས་ཚོད་མང་ཤོས་ཅིག་སོ་སོའི་སྐད་ཡིག་སྒང་ལ་བཏང་རེད། ད་ཅིག་ཤེས་ཡོན་དུ་མིན་ན། རེད། ང་རང་ངོ་སྤྲོད་ཟེར་འདྲ་བོ་བྱས་ན་ད་དེ་ག་ཡོད་རེད། རེད། དེ་འདྲ་ཅིག་རེད། དངོས་གནས་དྲང་གནས་རེད་ད། ཨ་ནི་དེ་གི་མཉམ་དུ་ལ་ད་ཁྱེད་རང་གི་ད་སྤྱིར་བཏང་གི་ད་ལྟ་ཞིབ་འཇུག་གཅིག་པོ་མ་ཡིན་པ་ད་འབུམ་རམས་པ་གི་སློབ་ཚན་དེ་ནང་འགྲོ་གི་ཡོད་རེད། རེད་རེད། འོ་དེ་ཅི་དེ་ནས་ཨ་ནེ་གི་སྔ་མ་སྙན་ངག་གི་དེབ་ཅིག་བཏོན་རེད་ར། རེད། སྙན་ངག་གི་དེབ་ཅིག་བཏོན་རེད། ད་དེ་ནང་ལ་ཀློག་ཡིན། དཔེ་སྙན་པོ་འདྲ་བྱུང་སོང་། ངས་ག་བ་ནས་རག་ན་གང་ཨ་ཡེ། ང་ཚོ་ཨ་ཡེ་ཨ་ཡེ་ལ་ཨ་ཡེ་གི་སྐོར་གཏམ། སྐོར་གཏམ་རེད་ར། རེད་རེད། ཨ་ནི་འདི་ང་ཚོས་ག་དུས་ཅིག་ར་ད་ལྟ་གསལ་བོ་དྲན་གི་མི་འདུག་གང་ལྟར་ཀློག་ཡིན། དཔེ་ཡག་པོ་བྲིས། དེ་ནས་མང་པོ་ཅིག་ད་ཁྱོད་ཨ་ནི་ག་རེ་ཟེར། དཔྱད་རྩོམ་འདྲ་བོ་ཡིན་གྱི་ར། ད་དཔྱད་རྩོམ་བྲིས་བསྡད་འཇོག་འགྲོ། མང་ཆེ་བ་སྙན་ངག་བྱས། དེ་ནས་རྩོམ་སྒྲུང་བྲིས་ཡིན་པས། རྩོམ་སྒྲུང་བྲིས་མ་མྱོང་། ང་རྩོམ་སྒྲུང་དེ་འདྲ་བཏོན་མྱོང་རྒྱུ་བཏོན་ཡ་ཡིན་རྒྱུ་འདྲ་འདྲ་བྲིས་མ་མྱོང་། དེ་གི་ཐབས་ཤེས་འདྲ་བོ་བྱེད་མྱོང་ཡོད། ག་རེ་ཟེར་ན་ད་ཕ་ཡུལ་ལ་ང་ཚོ་ད་རྒད་པོ་རྒན་མོ་མཉམ་དུ་མང་པོ་བསྡད་ཡ་རག་ཡོད་རེད་བ། ད་སོ་སོའི་ལུང་པ་ནང་སོ་སོའི་ནང་ལ་རྒན་གོག་མ་ཡིན་ན་གྲོང་པ་ནང་ནས་ད་གནའ་སྒྲུང་བཤད་མཁན་ཡིན་རྒྱུ་རྒད་པོ་རྒན་མོ་མང་པོ་མཉམ་དུ་བསྡད་ནས། ཕ་ཡུལ་གྱི་ཅིག་འདྲེ་སྒྲུང་ལྷ་སྒྲུང་ད་ཅིག་སྒྲུང་འདྲ་མི་འདྲ་ཡུལ་ལྷ་གཞི་བདག་སྒྲུང་འདྲ་མི་འདྲ་མང་པོ་ཉན་མྱོང་ཡོད་ར། དེ་གི་ཅིག་སོ་སོའི་སྒྲུང་འདྲ་བྲི་ཡ་གི་ཐབས་ཤེས་འདྲ་བྱེད་མྱོང་ཡོད། ཡིན་ནའི་བསྟན་ཡ་ཡོད་རྒྱུ་འདྲ་དེ་བྲིས་མ་མྱོང་། དེ་ནས་ཁྱེད་རང་ཚོས་ཆུང་ཆུང་སྐབས་དུས་ལ་རེད་བ། ཨ་ནི་མི་དེ་ཚོས་ལ་ཆུང་ཆུང་སྐབས་དུས་ལ་ནི་གེ་སར་གྱི་སྒྲུང་ཞེ་པོ་ཅིག་ཡོད་རེད་ལ་ཅིག་བཤད་ཡ་འདུག་བ། ད་ང་འདྲ་ཡིན་ན་ད་ལི་ཐང་གི་ག་རེ་ཟེར་བ་རེད། ལུང་པ་རེད་བ། ལུང་པ་གཅིག་རེད་བ། ད་ང་ཚོའི་ནང་ན་དྲང་པོ་བཤད་ན་གེ་སར་གྱི་སྒྲུང་ཞེ་པོ་ཞེ་པོ་ང་ད་འདྲ་ད་མི་གཞན་པ་གིས་བཤད་པ་ནང་བཞིན་ད་ང་ཚོ་ལུང་པ་ལ་ཡོད་མ་རེད། སྤྱིར་བཏང་ད་ལི་ཐང་ནང་ལོགས་ལ་ས་ཆ་གཞན་པ་དེ་འདྲ་ལ་ཡོད་ས་རེད་བ། ཁྱེད་རང་ཚོའི་ལུང་པ་དེ་འདྲའི་ནང་ལོགས་ལ་ཨ་ནི་ཆུང་དུས་ཙམ་པ་ལ་གེ་སར་གྱི་སྒྲུང་ཨ་ནི་དེ་འདྲ་བཤད་ལུགས་སྲོལ་འདྲ་ཡོད་རེད། རེད་རེད། ང་ཚོ་ད་སྤྱིར་བཏང་གི་ལུང་པ་གང་ཚང་ལ་ག་འདྲ་ཡིན་ན་ད་སྤྱིར་བཏང་ང་ད་གྲོང་གསེབ་དེ་ག་རང་ན་ནི་བཙན་བྱོལ་ནང་སླེབས་བཞག་རྒྱུ་འདྲ་བོ་རེད། ཡར་མར་ཞུ་དེ་ན་སྨར་ཁམས་ནང་ཡིན་ཏེ་ད་སྨར་ཁམས་ནས་ཡིན། ཡིན་ན་ཡང་ད་སྨར་ཁམས་ནང་ནས་ཁོ་རང་ད་ས་ཆ་འདྲ་མི་འདྲ་ས་ཁུལ་འདྲ་མི་འདྲ་ཡོད་རེད་བ། ཚང་མ་ལ་ག་འདྲ་ཞིག་ཡིན་ན་ངས་གནས་སྟངས་ཅིག་བཤད་ཤེས་ཀྱི་མེད། ཡིན་ན་ཡང་ད་ང་རང་ལུང་པ་ཆུང་ཆུང་འདི་ནང་ནས་དེ་བས་ཀྱང་སོ་སོའི་ཁྱིམ་ཚང་ཡོད་རེད་བ། དེ་ནང་ལ་ད་སྒྲུང་དེ་ཞུ་ད་གླིང་སྒྲུང་དེ་དཔེ་དར་སྲོལ་ཆེན་པོ་ཞིག་ཡོད་རེད། དེ་ནས་ང་ཆུང་ཆུང་ཡིན་དུས་སྐབས་སུ་ལ་ཕལ་ཆེར་ང་ལོ་ རྗེས་སྒུག་ཏུ་བྱ་ང་ལོ་རྗེས་སུ་ནས་ཡི་གེ་སྦྱང་ཡག་འགོ་ཚུགས་རེད། ད་བོད་ཡིག་སྦྱང་ཡག་འགོ་ཚུགས་རེད་བ། ནི་ད་དང་པོ་ངས་ཡི་གེ་དེ་ཚོ་ཀློག་ཤེས་ཀྱི་སྐབས་སུ་ལ་དེ་ནི་ད་ང་ཡི་ནང་ལ་ཨ་ནེ་ཡོད་རེད་བ། ངའི་ཨ་ཕ་སྲིང་མོ་ཡོད་རེད་བ། སྲིང་མོ་ཡི་གེ་ཀློག་ཤེས་མ་རེད། ཡིན་ནའི་ངས་སྒྲུང་ཀློག་རེད་བ། ངས་སྒྲུང་ཀློག་དུས་ལ་འགྲེལ་བཤད་རྒྱག་མཁན་དེ་ཨ་ནེ་གིས་འགྲེལ་བཤད་རྒྱག་གི་འདུག་ངས་ཀློག་ཤེས་མཁན་གཅིག་པུ་རེད། ཀློག་ཡ་དེ་རེད་མ་དོན་དག་གོ་གི་མི་འདུག་བ། དེ་ངས་མེད་དེ་ད་ངས་རྒན་པ་དེ་ཚོ་ངའི་ཅོ་ཅོ་དང་ཨ་ཁུ་དང་ཚང་མ་གིས་གླིང་སྒྲུང་འདོན་གི་ཡོད་ཙང་དེ་སྒྲུང་ང་རྐང་རྐུབ་སྟོང་འདྲ་བོ་ཡོད་ར། ད་དེ་ཁོ་ཅིག་རྒྱུད་ན་འཇགས་བསྡད་ཡོད་རེད་ད། སྒྲུང་ང་རྐུབ་སྟོང་དེ་ཚོ་ཤེས་དགོས་རེད། ཚིག་ལྷུག་ན་ཚིག་བཅད་ན་འགྲོ་སྟངས་ཀྱི་ཅིག་གཏམ་བཅད་སྟངས་དེ་ཚོ་ཤེས་དགོས་རེད། ཅིག་ཤེས་དགོས་རེད། ཨ་ནེ་གིས་དོན་དག་ཏག་ཏག་ཧ་གོ་འདུག་ངའི་སྤྱོད་མཚམས་ནོར་འགྲོ་དེ་འདྲ་རེད་འདུག་ལབ་དེ་ཡང་བསྐྱར་བསྐྱར་དུ་ཅིག་ཀློག་ན་ངའི་ཀློག་སྟངས་ནོར་འདུག་ཨ་ནེ་ང་གཉིས་ཆུ་ཚོད་ངའི་ཨ་ཁུ་བླ་མ་སྒང་ལ་ཁ་འདོན་བྱས་བསྡད་དུས་བཞུགས་བསྡད་དུས་ང་གཉིས་སྒང་ནས་མར་སྒེའུ་ཁུང་བརྡུངས་ཕྱིན་ད་ཉལ་གི་མེད་པས་ལབ་པ་བསྡད་ཀྱི་ཡོད། དེ་དུས་སྐབས་གཅིག་ལ་སྟབས་ལེགས་ནས་ལྟད་མོ་འདྲ་བོ་འདྲ་ཡོད་མ་རེད་བ། ལྟད་མོ་ལྟ་ཡས་འདྲ་བོ་ཡོད་མ་རེད། ཁ་པར་ཡོད་མ་རེད། ལྟད་མོ་ལྟ་ཡས་ཡོད་མ་རེད། ད་དེ་འདྲ་གི་ལ་འདྲ། གང་ལྟར་ཀྱང་གླིང་སྒྲུང་བཤད་བྱས་ནས་ངས་བཤད་ཨ་ནེ་གིས་དེ་འགྲེལ་བཤད་བརྒྱབ། ད་ང་གཉིས་གཉིས་ཆ་བྲོ་བ་མྱོང་ཡས་རག་ཡོད་རེད། ང་གིས་ཀློག་ཤེས་དགོས་དེ་གོ་གི་ཡོད་མ་རེད་བ། རེད་རེད་རེད། ཨ་ནེ་གིས་དོན་དག་གོ་དགོས་དེ་ཀློག་ཤེས་དགོས་མ་རེད། ད་ང་གཉིས་གཉིས་དེ་དཔེ་མཐུན་འབྲེལ་ཞེ་པོ་ཡོད་རེད། ད་དེ་སྒྲུང་གི་སྒང་ལ་དེ་བག་ཆགས་ཟབ་མོ་འགྲོ་ཡོད། ཡིན་ས་རེད། དེ་ནས་ང་ཚོའི་གི་དཔེར་ན་སྒྲོལ་མ་ཡོད་ར། ཆུང་དུས་སྐབས་དུ་ང་ཚོ་འདོན་འདོན་ཆོག་གི་སྒྲོལ་མ་འདྲ་བོ་དང་ད་དེ་གཅིག་གི་ཤེས་རབ་སྙིང་པོ་འདྲ་བོ་མང་པོ་ཅིག་ད་ག་རེ་ཟེར་ན་ཁྱོན་ནས་ཞུ་དག་དག་ཆ་ལ་རྒྱབ་རྦད་དེ་ཁོ་རང་ཁྱོན་ནས་ཁ་ཚང་གི་མི་འདུག་བ། རེད་རེད། ར་ཀོ་ལོ་རྐྱང་རྐྱང་འདོན་གི་འདུག་བ། རེད། དེ་ནས་ད་ག་རེ་རེད་ལབ་ན་འདི་འདྲ། དེའི་རྗེས་ནས་ད་ཁྱེད་རང་གིས་དཔྱད་རྩོམ་བྲིས་རེད་བ། དེ་ནས་ཚང་མ་ཐོན་དུས་ཚང་མ་ལ་ཨ་ནི་ད་གཅིག་དེ་ད་ལྟ་ངའི་དྲི་བ་ག་རེ་རེད་ཟེར་ལབ་ན། ཁྱེད་རང་གིས་ད་ལྟ་ད་བཙན་བྱོལ་ནང་ང་ཚོའི་སྤྱིར་བཏང་ངའི་བསམ་ཚུལ་དེ་ག་རེ་རེད་ལབ་ན་བུད་མེད་རྩོམ་པ་པོ་དེ་ཧ་ཅང་གི་ཉུང་ཉུང་རེད་འདུག་བ། ར། བུད་མེད་རྩོམ་པ་པོ་དེ་ཚོ་གི་སྒང་ལ་ཁྱོད་རང་བུད་མེད་ཅིག་ཡིན་པའི་ངོས་ནས་རེད་བ། བུད་མེད་དེ་ཚོ་གི་ད་དཔེར་ན་རྩོམ་འབྲི་མཁན་ཅིག་ཡིན་ན་ལས་ཡིན་ད། ད་མིན་ན་ད་ཁོ་ཡང་གནས་ཚུལ་ལོགས་ཀ་རེད་བ། ད་སོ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 ་གི་རྩོམ་མ་འབྲི་མཁན་ཡོད་རེད། འཚོ་བ་གཞན་པ་དེ་འདྲ་སྐྱེལ་མཁན་ཡོད་རེད། འོ་འདི་གི་ཐོག་ལ་ཁྱེད་རང་གི་ལྟ་ཚུལ་འདྲ་ཟེར་ན་མི་འདུག་ག་འདྲའི་སྐོར་ལ། ཉུང་ཉུང་འདྲ་ཆགས་ ཉུང་ཉུང་འདྲ་ཆགས་ཡོད་ར། ད་དེ་སྒང་ལ་ཁྱེད་རང་གིས་ག་རེ་ག་རེ་མ་འབྲི་ན་བསམ་གི་འདུག་ད་དེ་སྒང་ལ་ཁྱེད་རང་ལ་བསམ་ཚུལ་བྱོས་ཨ་བྱེད་སྟངས། ད་བཙན་བྱོལ་ནང་ལ་དེ་ག་སྤྱིར་བཏང་ང་ཚོ་བུད་མེད་རྩོམ་པ་པོ་ལབ་ན་ད་སྤྱིར་བཏང་ཁོ་རང་ང་རང་ཚོ་ལ་ད་ང་ཚོ་རྩོམ་ལབ་དུས་ང་རང་ང་འདྲ་བོ་ཞིག་ན་རྩོམ་ཡིག་གི་ཁྱབ་ཚད་དེ་དཔེ་ཆུང་ཆུང་རེད། དབྱིན་ཇི་སྐད་ཡིག་ནང་སྐད་ཡིག་གཉིས་གཅིག་པོ་ནང་ཀློག་དགོས་རེད། ངས་དབྱིན་ཇི་ནང་ཀློག་དགོས་རེད། བོད་ཡིག་ནང་ཀློག་དགོས་རེད། དེ་གཉིས་གཅིག་པོ་རེད་བ། ད་དེ་ཡིན་ཙང་རྒྱ་ཡིག་ནང་རྩོམ་ག་ཚོད་ཞིག་ང་ཚོ་བོད་ནང་དེ་ཚོ་ངས་ཀྱི་སྙོབ་ཐུབ་ཀྱི་ཡོད་མ་རེད་བ། དེ་རེད། ཡིན་ན་ཡང་ད་ང་ཚོ་དེ་ལྟ་དུས་སྐབས་སུ་ལ། ང་རང་ཚོ་གི་རྩོམ་ནང་ལ་འབྲི་མཁན་ལ་ལྟ་བ་ཡིན་ན། ད་59་གི་སྔོན་འདི་ལ་ཨ་ནི་རྩོམ་འབྲི་མཁན་ནང་ལ་མང་ཆེ་བ་གི་བླ་མ་མཚན་གནས་ཡོད་མཁན་དེ་འདྲ་རེད་འདུག་ང་ཚོ་བུ་ཡིན་ན་ཡང་། དེ་ནས་དེ་མ་ཡིན་པ་གི་ང་ཚོ་མི་སྐྱ་ནང་ལ་རྡོ་ཁ་བཤད་སྒྲུབ་ཚེ་རིང་དབང་རྒྱལ་ཟེར་རེད་ན་ཞེ་དྲག་ཞེ་དྲག་མི་སྐྱ་ནང་ལ་མི་མང་པོ་ཞེ་དྲག་ཞེ་དྲག་གྲངས་ཀ་བརྩི་ཡས་ཞེ་དྲག་མི་འདུག་མི་མང་པོ་ཞེ་དྲག་མི་འདུག་ད་རང་ཞེ་དྲག་མི་འདུག་ད་མི་མང་ཆེ་གི་བླ་མ་ཆེ་ཤོས་དང་པོ་དེ་འདྲ་མཚན་གནས་ཡོད་རྒྱུ་རྐྱང་རྐྱང་རེད་འདུག་དེ་ནས་ད་ང་ཚོ་བོད་ནང་དེ་བཞག་ཞོག་དེ་ནས་ད་ང་ཚོ་59་ནས་ང་ཚོ་བཙན་བྱོལ་ཆགས་ཡོད་རྗེས་ལ་ཡང་། ཨ་ནི་བཙན་བྱོལ་ནང་ཡོད་ན་ཡང་རྗེས་ལ་ང་ཚོ་བཙན་བྱོལ་ནང་ལ་ཨ་ནི་རྩོམ་འབྲི་མཁན་མང་པོ་བྱུང་རེད་ལ། ང་ཚོ་དམིགས་བསལ་གྱི་བུ་རྩོམ་པ་པོ་མང་པོ་བྱུང་རེད། ཡིན་ན་ཡང་བུ་མང་ཆེ་ཡང་མིན་ན་གྲྭ་ཟུར་རེད་དོ། ད་ང་ཚོ་གྲྭ་ཟུར་ལ་ད་དེ་ཚོ་མིང་འདྲ་མི་འདྲ་ཅིག་ད་ཡོད་དོ། ད་གང་ལྟར་ཀྱང་ང་ཚོ་སྔོན་མ་ཅིག་གདན་ས་གི་སློབ་གཉེར་གོ་སྐབས་རག་མྱོང་རྒྱུ་དེ་འདྲ་མང་ཆེ་བ་དེ་འདྲ་ཅིག་རེད་དོ་ར། རེད་རེད་རེད་རེད། ད་ང་ཚོ་བུད་མེད་ནང་འདྲ་བའི་ཚོ་ན་སློབ་གྲྭ་རང་ནང་འགྲིམ་མཁན་འདྲ་རེད་མ་གཞི་ནི། དགོན་པ་ནང་འདྲ་དགོན་པའི་སློབ་སྦྱོང་བྱེད་མཁན་ཡིན་ན། དེ་ཅིག་ང་ཚོ་ཅིག་དངོས་གནས་གཞུང་ཆེན་ལྟ་ནས་སློབ་སྦྱོང་བྱས་ཆོག་ར། སྔོན་མ་ང་ཚོ་བོད་ནང་འདྲ་བ་ཞིག་ན་ཅིག་སོ་སོ་རང་སྒྲུབ་གྲྭ་རང་བྱས་ནི་རེད་མ་གཏོགས། ཅིག་དགོན་པ་ནང་ལ་ང་ཚོ་ཅིག་གཞུང་ཆེན་པོ་དེ་ཚོ་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་དེ་ཚོ་དེ་འདྲ་ཅིག་ཁོར་ཡུག་འདྲ་བོ་ཞིག་ཞེ་དྲག་ད་མི་འདུག་བ། དེ་འདྲ་ནང་ནས་ཡང་ང་ཚོ་རང་བཞིན་གྱི་ཁོ་ཅིག་ཉུང་རུ་འགྲོ་ཡ་རྒྱུ་མཚན་མང་པོ་ཞིག་འདུག་བ། རེད། དེ་ནས་ད་དེ་ནང་ད་བཙན་བྱོལ་ནང་ཡོང་ན་དེ་འདྲ་རེད། དེ་འདྲ་ཡིན་ན་ཁོ་ད་ཨ་ནེ་མ་དེ་གཉིས་ཀྱི་ཡིན་པ་ཡིན་ན་དེ་ནང་རྩོམ་པ་པོ་ཐོན་ཡོང་ཡ་གི་ཏོག་ཙམ་ཁག་པོ་རེད་བ། ད་ བུ་དེ་ཚོ་འདྲ་བོ་ཞིག་ན་ད་དགོན་པའི་སློབ་གསོ་མྱངས་ནས་དེ་ནས་དེ་མ་ཐོན་ནས་རྩོམ་པ་པོ་ཆགས་ཡིན་མཁན་དེ་འདྲ་བོ་ཡིན་ན་ཁོ་རྒྱབ་ལྗོངས་ཀྱི་དང་པོ་ནས་འབྱུང་ཁུངས་ཅིག་ཡོད་ར། རྩོམ་པ་པོ་ཆགས་ཡག་གི་རྒྱུ་མཚན་འདྲ་བོ་ཞིག་ཚང་བསྡད་ཡོད་ར། དེ་འདྲ་བྱས་ནས་སྤྱིར་བཏང་ང་ཚོ་མི་མང་ཉུང་གི་ཡོད་ན་རེད་ག་རེ་ཡིན་ན་དེ་འདྲ་གཅིག་འདུག་ད་ཡིན་ན་ཡང་གཞན་པ་ཡང་ང་ཚོ་ཅིག་སློབ་སྦྱོང་གི་སོ་སོ་ཡི་སློབ་སྦྱོང་ལ་ལྟ་སྟངས་ངོས་ནས་མང་ཉུང་གི་ཁྱད་པར་ཏན་ཏན་ཤོར་ཡོད་ཀྱི་རེད་ར། ཡིན་ན་ཡང་དེ་ཚོ་ད་དུང་ནི་མང་པོ་ཞིག་ང་ཚོ་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་དགོས་ས་རེད་བསམ་གྱི་འདུག་རེད་རེད་རེད། དེ་ལ་དཔག་པའི་གི་ག་ལ་གང་ས་དུས་སང་འགྲོ་བ་ཞིག་ན་ཡང་བུ་མོ་ག་ལ་གང་ས་ཐོན་གྱི་འདུག་བ། ད་ང་ཚོ་མི་ཚེ་ཕྱི་རྒྱལ་ནང་བྲིས་ཡིན་ན་ཡང་བུ་མོ་ཡང་རྩོམ་འབྲི་མཁན་ཡང་ཐོན་གྱི་འདུག་དབྱིན་ཇི་ནང་རྩོམ་འབྲི་མཁན་མང་པོ་ཐོན་གྱི་འདུག་ཨ་ནི་ཡང་བོད་སྐད་ནང་ལ་ཡང་བོད་ཡིག་ནང་ལ་འབྲི་མཁན་ཡང་ཨ་ནི་ནང་ལ་ཡང་ག་ལ་གང་ས་སྔོན་མ་ལ་བསྟུན་ན་བསྟུན་ས་བསྟུན་ཆོག་གི་མང་རུ་མང་རུ་འགྲོ་གི་འདུག་རེད་མང་རུ་མང་རུ་འགྲོ་ཡ་དེ་ཡང་ང་ཚོ་ཡང་འདོད་པ་ཚིམ་དགོས་རེད་ལབ་དགོས་མ་རེད། དེ་ཡིན་ན་ད་ཁོར་ཡུག་གི་ང་ཚོ་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་དགོས་ད། རེད། བྱས་ནས་ད་ག་རེ་ག་རེ་བུད་མེད་རྩོམ་པ་པོ་ཡང་མང་པོ་ཐོན་གྱི་རེད་བསམ་གྱི་འདུག་རེད་རེད་རེད། ད་རྗེས་ལ་ད་ཁྱེད་རང་གིས་ག་རེ་ཟ། ད་ལྟ་ཁྱེད་རང་གིས་འབུམ་རམས་པ་འགྲོ་དེ་རིང་རྗེས་ལ་ནི་བརྩམས་ཆོས་དེ་ཡག་པོ་གི་ཆགས་ཡག་གི་རེ་བ་ཆེན་པོ་ཡོད། ཨ་ནི་དེ་མ་ཡིན་པ་ཡོད་བ་ད་དཔེ་ཆ་བཞག་ན། ཨ་ནི་ཝཱ་ཎ་ནང་ལོགས་ནས་ཟེར་ན་མ་གཏོགས་ད་ཁྱེད་རང་ལ་དཔེ་འཆམ་པོ་ཡོད་རྒྱུ་འདྲ་བོ་ཡང་ན་ངོ་ཤེས་རྒྱུ་ནང་ནས་དཔེ། ཨ་ནི་ག་རེ་ཟེར་ད་བུད་མེད་ཀྱི་རྩོམ་པ་པོ་ཁྱེད་རང་ཚོ་དང་མཉམ་དུ་བྱས་ན་ཨ་ནི་འཚར་ལོངས་བྱུང་རྒྱུ་དེ་འདྲས་ཁྱེད་རང་གི་ངོ་བོ་ཁོ་མོ་དང་དངོས་གནས་དྲང་གནས་ཡག་པོ་བྱས་སོང་བསམ་ཡ་འདྲ་བོ་དེ་འདྲས་ངོ་ཤེས་པ་ཡོད་པས། ངོ་ཤེས་པ་ཡང་མིང་མ་ལབ་ན་འགྲིག་གི་འདུག་ཁོ་གྲངས་ཀ་ཁ་ཤས་ཀྱིས་ག་ཚིག་ཚིག་འགྲོ་བརྗོད་ས་ཡོད། དཔེར་ན་ཁྱོད་རང་དང་མཉམ་དུ་སླེབས་རེད་བ། ད་ཉི་མ་ཁྱོད་སེར་སྐྱ་ནས་འགྲོ་རེད་ལ་རེད་བ། རེད་རེད་རེད། སེར་སྐྱ་ནས་བྱས་ནས་བང་རིམ་བྱས་ཏེ་སླེབས་ཏེ། ཨ་ནི་ཁྱེད་རང་དང་མཉམ་དུ་བྱས་འགྲོ་མཁན་ཝཱ་ར་ཎ་སི་ནས་ཐོན་སོང་མཁན་རྩོམ་རིག་གི་ཐོག་ལ་ལས་ཀ་བྱེད་མཁན་དེ་འདྲས་ཡོད་པས། ང་ཚོ་ཝཱ་ར་ཎ་སི་ན་ལོ་གཅིག་ནང་ལ་མི་ཉུང་མཐའ་ཡང་45་བླུག་དགོས་རེད། འཛུལ་ཞུགས་བྱེད་དགོས་དགོས་མཁོ་ཡོད་རེད། ད་ང་ཚོ་45་ནང་ནས་ངའི་འཛིན་གྲྭ་ནང་འདྲ་བོ་བྱས་ན་བུ་མོ་ལྔ་ཡོད། བུ་མོ་ལྔ་ཨ་ནི་ལྔ། བུ་མོ་མི་11་པོ་ཞིག་དེ་བྱས་ན་ང་ཚོ་འདྲ་བོ་བྱས་ན་ད་སྤྱིར་བཏང་གི་གྲངས་ཉུང་རེད། རེད་རེད། དེ་ནས་དེ་ལ་དཔག་པའི་ད་རྩོམ་རང་གི་རྩོམ་པ་པོ་ཆགས་བསྡད་མཁན་དེ་ལ་དེ་འདྲ་ད་ལྟ་མི་10་ནང་ནས་བྱུང་མ་སོང་ད། ཡིན་ན་ཡང་ཚང་མ་ཡང་མིན་ན་དགེ་རྒན་རེད། ཚང་མ་ཤེས་རིག་སྒང་ལ་གནས་བསྡད་ཡོད་ད། ཚང་མ་ཡང་མང་ཆེ་བ་ཅིག་ཤེས་རིག་སྒང་ལ་ཡོད་རེད། བྱས་ཙང་ང་ཚོ་རྩོམ་པ་པོ་ལ་དེ་སོ་སོ་གི་ཤེས་རིག་གི་ར་བ་ནང་ལ་ཡོད་ན་ད་རིང་མིན་ན་སང་ཉིན་སོ་སོ་གི་ཆགས་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ད། ཚང་མ་ཡང་སྤྱིར་བཏང་ང་མི་སྤྱི་ཚོགས་ཀྱི་འབྲེལ་འདྲིས་ཡག་པོ་ཡོད་མཁན་མི་དེ་མ་རེད། ང་རོགས་པ་ང་རང་འཛིན་གྲྭ་འཆམ་པོ་ཡོད་མཁན་དེ་རེད། ཝཱ་ར་ཎ་སི་ཕྲུ་གུ་500་ཡན་ཡོད་ཀྱི་འདུག་དེ་ཡང་ཁྱོད་ཡག་པོ་ཞིག་ངོ་ཤེས་ཀྱི་མི་འདུག་ལབ་ཀྱི་རེད། ང་འབྲེལ་འདྲིས་ཡོད་མཁན་དེ་འདྲ་མི་མེད་ར། བྱས་ཙང་ངས་མི་ཚང་མར་གདོང་མཇལ་ཐུབ་མ་རེད། ཡིན་ནའི་ང་ཚོ་འཛིན་གྲྭ་ནང་འདྲ་བྱས་ན་བུ་མོ་11་ཡོད་ད་རྡོག་རྡོག 10་དེ་ད་ནི་ཤེས་རིག་སྒང་ར་བ་ན་གནས་དེ། ད་ལྟར་བྱས་ན། ཁོ་ཚོ་ནང་ནས་ཡག་པོ་ཆགས་ཡོད་རེད། ཁྱེད་རང་ཝཱ་ར་ཎ་སི་ལ་ཁྱོན་བསྡོམས་ན་ད་ལྟ་བར་དུ་ལོ་ག་ཚོད་བསྡད་ཟེར། ང་ད་ལྟད་མོ་དེ་རེད་ད། ལོ་15་ཙམ་རེད་འགྲོ་ད། 2010་ལ་ཚུད་རེད། 15་ནས་ད་དེ་གི་རིང་ལ་དངོས་གནས་དྲང་གནས་ཀྱི་ད་ལྟ་ཡག་པོ་ཡོད་མཁན་དེའི་ནང་ནས་ཐོན་ཚར་མཁན་ད་ལྟ་ལས་ཀ་ཕྱག་ལས་གནང་བཞིན་པ། ད་ང་ཚོ་ངོ་ཤེས་པ་ནང་ལ་ནི་རྡོ་རྗེ་སྐྱབས། ཞྭ་བོ་རྟ་མགྲིན། ད་ནི་གཙང་སྨྱོན་རེད་བ། ཉི་མ་ཚེ་རིང་། ཨ་ནི་ད་མང་པོ་ཞུ་གི་ཡོད་ར། རེད་རེད་རེད། ཨ་ནི་ད་དུང་ངོ་མ་ཤེས་རྒྱུ་ད་རུང་ད་འདྲ་ཡོད་ཀྱི་རེད་རོ། རེད་རེད། ཧ་ལས་པའི་ད་ལྟ་བར་དུ་སློབ་མ་མང་པོ། གཙང་སྨྱོན་ང་ཚོ་ད་ཕ་གིའི་འཛིན་གྲྭ་དང་པོ་ནས་བྱས་ད་སློབ་རིམ་དང་པོ་ནས་བྱས་འཛིན་གྲྭ་གཅིག་པ་རེད། གཞན་རྡོ་རྗེ་སྐྱབས་དང་ཁོང་ཚོ་ང་ཚོ་འཛིན་གྲྭ་རྒན་པ་རེད། རེད་རེད་རེད། ཁོང་ཚོ་ནི་ཞྭ་བོ། ཞྭ་བོ་ཡང་ང་ཚོ་འཛིན་གྲྭ་རྒན་པ་རེད། ད་ལྟོས། ཁོང་ཚང་མ་འཛིན་གྲྭ་རྒན་པ་རེད། འཇང་ཅུན་ང་ཚོ་ད་མི་རྒན་ནི་འཛིན་གྲྭ། རེད་རེད་རེད། ད་ཁྱོད་ཚོ་འཛིན་གྲྭ་འོང་ད་དེ་ཁྱོད་ཚོ་གོང་མ་དང་འོག་མ་དང་ད་དེ་གི་གཡས་གཡོན་མ་ཕལ་ཆེ་བ་དེ་ནས་མཁས་དབང། མཁས་དབང་འཛིན་གྲྭ་གཅིག་པ་རེད། མཁས་དབང་ཁྱོད་ཚོ་འཛིན་གྲྭ་གཅིག་པ་རེད། ད་དེ་ནས་མ་ཨ་ནི་དེ་སྔོན་ལ་ཡང་འཇང་གྲགས་པ་རེད་བ། འཇང་གྲགས་པ་ཁོང་ཚོ་འཛིན་གྲྭ་ ད་དེ་འདྲ་མང་པོ་དེ་འདྲ་མང་པོ་ཐོན་སོང་། ཨ་ནི་ཁ་ཤས་ཀྱིས་དངོས་གནས་དྲང་གནས་ཀྱི་དེབ་རྩོམ་དེ་བསྒྱུར་སོང་། རེད་རེད། ད་ གང་ལྟར་ཀྱང་ཁྱོད་ཁོར་ཡུག་ཡག་པོ་ཅིག་ནང་ལ་འགྲོ་ཤག་རེད་བ། ཨ་ནི་དེ་འདྲ་རེད། ད་མཐའ་མའི་ཐག་གཅོད་དེ་ད་ང་ནི་ག་རེ་ཞུ་ཡ་ཡིན་ལབ་ན་རེད་བ། ཨ་ནི་ངེད་ཀྱི་རྣམ་དཔྱོད་ད་འདི་ཙམ་བགྲོ་གླེང་འདྲ་བོ་ད་དེ་འདྲའི་ཅིག་གོ་སྒྲིག་ཅིག་བྱེད་ཁ་བྱེད་ཀྱི་ཡོད། དེ་ནས་དེ་འདྲ་བོ་དེ་འདྲའི་ག་རེ་ཡིན་པ་ཡིན་ན་དེ་སྤྱིར་བཏང་བརྗོད་གཞི་ད་ཚད་ལས་བརྒལ་བ་ང་ཚོ་ད་ཅིག་མ་ཡིན་ན་རེད་བ། སྤྱི་ཚོགས་ལ་ཅིག་གནོད་བྱེད་ཡ་དེ་འདྲ་མ་ཡིན་པ་སྤྱིར་བཏང་གི་ཕན་ཐོགས་ཡ་གི་རིགས་གང་ཡིན་པ་དེ་གང་ཐུབ་ཐུབ་བཙོང་ཡ་ན་རོགས་པོ་བྱེད་ཡ་འདྲ་བོ་ད་དེ་འདྲ་གི་ཐོག་ནས་བྱེད་ཀྱི་ཡོད་རེད་བ། དེ་མ་ཡིན་པ་ད་མི་སྒེར་སོ་སོ་གི་དེབ་དེ་འདྲའི་པར་སྐྲུན་བྱས་པ་ཡིན་ན་དེབ་ང་ཚོ་མཛད་སྒོ་བྱེད་ཡ་ལ་སོགས་པ་ད་པར་སྐྲུན་གྱི་ལས་བྱེད་ཞུ་དག་བྱེད་ཡ་འདྲ་བོ་ད་དེ་ཉག་ག་ཉོག་ག་ད་དེ་འདྲ་མང་པོ་ཡོད། དེ་ཕུད་པའི་གི་ད་དེ་མ་ཡིན་པའི་གི་ད་ཁྱེད་རང་གི་མ་འོངས་པ་ལ་ནི་ནོར་བཟང་དཔེ་ཁང་གི་འདི་འདྲ་འདི་འདྲ་བྱས་ན་ཡག་པོ་འདུག་བསམ་ཡ་འདྲ་དེ་འདྲ་ཁྱེད་རང་ལ་ནི་བསམ་ཚུལ་དེ་འདྲ་དམིགས་བསལ་གྱི་ཡོད་པས། ཨ་ནི་མི་གཞན་པ་ཡང་ལས་འགུལ་འདི་འདྲ་སྤེལ་ན་ཡག་པོ་འདུག་ཨ་བསམ་ཡ་འདྲ་འདི་འདྲ་འདྲ་བྱས་ན་ཡག་པོ་མི་འདུག་ཨེ་ལབ་ཡ་འདྲ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གིས། ད་ནོར་བཟང་དཔེ་ཁང་དེ་སོ་སོས་ལོ་མང་པོ་བྱས་ནས་སོ་སོས་བསམ་བློ་བཏང་བྱས་ནས་དཀའ་ལས་བརྒྱབ་སོ་སོས་ཉམས་མྱོང་བསགས་བྱས་ནས་གོམ་པ་རེ་རེ་བྱས་ནས་ཡོང་རེད་བ། ངས་ཀྱི་དེ་འདྲ་བྱས་ན་ཡག་པོ་འདུག་བསམ་ཡ་དེ་འདྲ་བསམ་ཚུལ་ཞིག་སྐད་བཤད་ཤེས་ཀྱི་མ་རེད། དེ་ནས་ད་ལྟ་གང་ཡོད་པ་དེ་ཡག་པོ་འདུག་ང་རང་གི་བསམ་པ། ཨ་ནི་བཅར་འདྲི་དེ་ཚོ་ཡང་ཉན་གྱི་ཡོད། དམིགས་བསལ་གྱི་དེབ་དེ་ཚོ་དྲ་ཐོག་ལ་བཞག་དེ་འདྲ་བྱས་ཏེ་གཅིག་ལ་ང་རང་བསམ་ན། དེབ་མི་ལ་ཀློག་ཡས་སྐུལ་མ་དཔེ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ངོ་སྤྲོད་བྱས་ནས་འདི་བྱས་བྱས་ར། ང་ཚོ་མི་ལ་ཡ་དེ་ཁོར་ཡུག་མི་ཚང་མ་ཁོར་ཡུག་གཅིག་པ་མ་རེད་བ། རེད། ཁོར་ཡུག་གཅིག་པ་མེད་ཙང་མི་ཁ་ཤས་ལ་ཁྱེད་རང་དེབ་དེ་ཀློག་དང་ཡག་པོ་ཡོད་རེད། དེབ་གསར་པ་འདི་འདྲ་ཞིག་ཐོན་ཤག་འདི་ཁྱེད་རང་གི་བརྗོད་གཞི་དེ་ཡིན་ན་འདྲ་རེད། སོ་སོ་གཅིག་ནམ་རྒྱུན་སོ་སོ་གཅིག་འཚོ་བའི་སྒྲོམ་གཞི་ནས་ག་རེ་ཡིན་ན་ཡང་དེབ་དེ་ཡག་པོ་འདུག་ལབ་ནས་ངོ་སྤྲོད་བྱེད་མཁན་ཡོད་མཁན་གྱི་སོ་སོ་གི་ཞིག་ཅིག་ཁྱིམ་ཚང་ཡིན་ན་རེད། སོ་སོ་གྲོགས་གཉེན་ཉེ་ཡིན་ན་རེད། དེ་འདྲ་ནང་ལ་དེ་འདྲ་གི་མཐུན་རྐྱེན་ཡོད་མཁན་ཡང་ཡོད་རེད་ལ། ཡང་མེད་མཁན་ཡོད་ཚད་ནུས་པ་སོ་སོ་ལ་བརྟེན་དགོས་མཁན་ཡང་མི་མང་པོ་ཡོད་རེད་བ། རེད། དེ་འདྲ་ཡིན་ཙང་ད་དེ་ཚོ་ཅིག་དེབ་དེ་ཚོ་ཁྱབ་བསྒྲགས་བྱས། དེ་ནས་དེ་གི་ངོ་སྤྲོད་བྱས། དེ་འདྲ་བྱས། གཅིག་ལ་རྩོམ་པ་པོ་ལ་རོགས་པ་རེད་ལ། གཉིས་ལ་ཀློག་པ་པོ་དེ་ཚོ་ལ་དེ་ཡག་པོ་ཞིག་དང་ངོ་འཕྲོད་ཡ་ཅིག་ཡོད་ར། རེད། དེ་ནས་ང་ཚོ་ཅིག་དེ་ལ་དཔེ་ཡག་པོ་འདུག་བསམ་གྱི་འདུག་ང་ཚོ་དྲ་རྒྱ་ནང་དེ་ཚོ་ངོ་སྤྲོད་བྱས་དེ་ཚོ་ཡོད་ར། རེད་རེད་རེད། ཡག་པོ་འདུག་བསམ། དེ་བཅར་འདྲི་བྱས་དེ་ཚོ་ཡིན་ན་དེང་སང་ང་ཚོ་ད་དྲ་རྒྱ་གི་མཐུན་རྐྱེན་དེ་ཡོད་པ་ར། མི་དེ་ཚོ་ད་དེང་སང་མི་རེ་རེ་ལག་པ་ལ་ཁ་པར་ཅིག་རེ་རེ་མཐུན་རྐྱེན་རེ་རེ་ཕལ་ཆེར་ལ་ཡོད་པ་འདྲ་བ་ཅིག་ར། རེད་རེད། བྱས་ཙང་ཁོ་དྲ་རྒྱ་ཞིག་བེད་སྤྱོད་གཏང་དགོས་རེད། དེ་གཏང་དགོས་ཡོད་ཙང་ཡང་སྐད་ཆ་བཟང་པོ་ཞིག་ཉན་དགོས་ཀྱི་ར་ན་ཡག་པོ་ར། དེ་བྱས་ཙང་དེ་རིང་ང་ལ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་གི་ཡོད། ང་ལ་ཁྱེད་རང་གིས་ད་ལྟ་གང་ལ་དེ་མི་དེ་དེ་ངོ་སྤྲོད་བཅར་འདྲི་བྱེད་ཀྱི་ཡོད་ལ་དེ་ན་ཆ་ཤས་བཅད་ཚོང་ཡོད་མ་རེད། ཡིན་ན་ཡང་དེ་ལ་ང་རང་དཔེ་ཁྱེད་རང་གི་དེ་གི་ཁོར་ཡུག་དེ་ལ་དཔེ་དགའ་བོ་ཡོད། དེ་བྱས་ནས། རེད་རེད། ངེད་ཀྱི་བསམ་ཚུལ་དེ་ག་རེ་ཡིན་ལབ་ན། སྤྱིར་བཏང་དེ་ན་ཡོང་ཡ་ལ་ང་འདི་ཆ་རྐྱེན་དེ་བཅར་འདྲི་བྱེད་ཡ་དེ་ཆ་རྐྱེན་བསམ་བློ་འདྲ་པོ་གཙོ་བོ་ག་རེ་ལ་གཞི་བཞག་ཡོད་ལབ་ན་རེད་བ། ཨ་ནི་སྤྱིར་བཏང་གཅིག་གི་ཤེས་ཡོན་ག་རེ་ཡིན་ན་ད་དེབ་ནང་ལ་ཡོད་འཇོག་ཡིན་ན་འདྲ་མེད་འཇོག་ཡིན་ན་འདྲ་རེད་བ། ཁ་ཤས་དེབ་ནང་ལ་མེད་འཇོག་གི་ཡང་རྩེ་དམིགས་བསལ་བ་དེ་འདྲ་ཡོད་ངེས་དེ་འདྲ་ཡོད་རེད་བ། འཇིགས་མེད་ཀྱི་དེབ་ཀློག་མཁན་རྩོམ་འབྲི་མཁན་དེ་འདྲ་ཡིན་དགོས་ཡ་མཐའ་གཅིག་ཏུ་ངེས་པ་ཅང་ཡོད་མ་རེད། དེ་མང་ཆེ་བ་གཅིག་ག་རེ་ལབ་ན་དེབ་དང་རྩོམ་དེ་ཀློག་ཡ་ལ་དགའ་བོ་ཡོད་པ། ནི་དེབ་ལ་སྤྲོ་སྣང་ཡོད་པ། དེ་དང་བརྒྱ་ཆ་ཕལ་ཆེ་བ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཤིག་མ་གཏོགས་དམིགས་བསལ་གྱི་ཡང་ཅིག་ཤེས་ཡོན་གྱི་གནས་ཚད་མཐོན་པོ་ཐོན་དགོས་ཡ་འདྲ་བོ་དང་དེ་འདྲ་གང་ཡང་བསམ་བློ་བཏང་གི་མེད་རེད་བ། ནི་ག་རེ་ཡིན་ན་ད་རྡོག་རྡོག་ངས་གོང་དུ་ཞུས་པ་ནང་བཞིན་ང་རང་གི་ནོར་བཟང་དཔེ་ཁང་དེ་ཇི་ལྟར་བྱས་ཏེ་ཡོང་མིན་གྱི་བརྒྱུད་རིམ་དང་དྲན་རྟེན་གྱི་ཆེད་དུ་རྐང་བཙུགས་ནས་ད་ཡོད་ང་ཚོས་ཀྱི་ཉར་ཚགས་བྱེད་ཡ་འདྲ་བོ་རང་ལ་བསམ་བློ་བཏང་གི་ཡོད། ཨ་ནི་ངོ་དེབ་ཀྱི་ཐོག་ལ་འདྲ་བོ་ཡིན་ན་ད་ད་ལྟ་གྲངས་ཀ་ཁོ་རང་ཚོའི་གི་བསྟན་སྟངས་འཇོག་རོགས། ད་དེ་ད་དེ་ཚད་ལས་བརྒལ་དྲགས་འཇོག་འགྲོ་གི་འདུག་ད་ལྟ་ཏག་ཏག་ཡིན་མིན་དངོས་གནས་ཧ་གོ་མེད། ངས་དྲང་མོ་བཤད། མང་ཆེ་བ་ཅིག་ད་ཁ་ཤས་ཞག་པོ་ཁ་ཤས་ཀྱི་སྔ་ལ་ཉི་མ་28ནང་ལོགས་ཀྱི་བིའུ་ད་ལྟ་གྲངས་འཇོག་ར་གྲངས་ཀ་དེ་གར་འབུམ་1སྒང་ལ་འགྲོ་གི་འདུག་ཨ་ནི་ནམ་རྒྱུན་དུ་འདྲ་བོ་ཡིན་པ་ཡིན་ན་འབུམ་བདུན་བརྒྱད་དགུ་དེ་བར་དུ་འགྲོ་རེད་ཤག 10སྒང་ལ་ཡང་འགྲོ་ཡ་དེ་ཁ་ཟིན་འདུག་ཡིན་ན་ཡང་ད་དེ་དེ་སྒང་ལ་ཡ་ཨ་ནི་ད་སྤྱིར་བཏང་གྲངས་ཀ་བརྩི་སྟངས་དེ་ཁོང་ཚོས་ག་ཚོད་ཡིན་ཧ་གོ་མ་རེད་བ། ང་ཚོས་གཅིག་བྱས་ན་ཨ་ནི་འབུམ་བཞི་ལྔ་ཙམ་མ་གཏོགས་ ཡོད་ཀྱི་མ་རེད། གཅིག་བྱས་ན་དངོས་ཡོད་གནས་ཚུལ་ཡིན་གྱི་རེད་བ། ཨ་ནི་ད་གང་ལྟར་ཀྱང་ཉི་མ་28་ཀྱི་ནང་ལོགས་ལ་ཁོ་ག་ཚོད་བསྔོགས་ཡོད་པའི་གི་གྲངས་ཀ་ཚང་མ་ཡར་བསྡོམས་ཡོང་གི་ཡོད་ས་རེད། ཨ་ནི་དེའི་ནང་ནས་ད་ཡང་མང་ཆེ་བ་དེ་ག་རེ་རེད་འདུག་ལབ་ན་བརྒྱ་ཆ་ཤུགས་ཆེན་པོ་བརྗོད་ཀྱི་འདུག་ད། སྤྱིར་བཏང་ད་བུ་དང་བུ་མོ་ཨ་ནེ་དང་གྲྭ་པ་ཟེར་ནས་དབྱེ་འབྱེད་བྱེད་ཡ་ཡོད་མ་རེད་དེ། ཡང་སྔོག་མཁན་མང་ཆེ་བུ་རེད་ཤག་བརྒྱ་ཆ་60་ཙམ་འགྲོ་བ་བུ་རེད་འདུག་གྲུབ་འབྲས་ཚང་མ་ཁོ་འོག་ནས་བསྟན་གྱི་འདུག་བ། ག་བ་ག་བ་ཡོད་མེད་ཡོད། ས་ཆ་ག་བ་ནས་སྔོག་གི་ཡོད་མེད། ཨ་ནི་བུ་དེ་བརྒྱ་ཆ་60་ཙམ་འགྲོ་རེད། བུ་མོ་དེ་བརྒྱ་ཆ་40 35་ད་དེ་ག་ཡས་མས་འགྲོ་རེད། ཨ་ནི་ད་ག་འདྲ་སེ་ལབ་དགོས་རེད། ས་གནས་དེ་ཡོ་རོབ་ཀྱི་ནང་ལོགས་ལ་ཤུགས་ཆེ་བ་གཅིག་རེད། དེ་ནས་རྒྱ་གར་ནང་ལ་གཅིག་རེད་འདུག་དེ་ནས་རྒྱལ་ཁབ་གཞན་པ་དེ་ཚོ་རེད། དེ་ནས་བལ་ཡུལ་ནང་ལ་ལྟ་མཁན་འདུག་དེ་འདྲའི་གི་ལྟ་མཁན་ད་ངོ་དེབ་ཀྱི་ཐོག་ལ་ད་དོ་སྣང་བྱེད་མཁན་དཔེ་མང་པོ་ཡོད་རེད། ད་ང་ཚོའི་གི་མུ་མཐུད་དེ་ཨ་ནི་ཆོས་ཉན་དེ་ཡང་ཡར་རྒྱས་དང་ཆོས་ཉན་གྱི་ནང་ལོགས་ལ་ད་ག་རེ་ཟེར་ལོ་རྒྱུས་ཟེར་ནས་མི་འདུག་ད་དེ་འདྲའི་ཅིག་གི་ཆེད་དུ་ཡ། འོ་བཟོ་ཡ་དེ་རང་གི་ཆེད་དུ་ཡིན། ཨ་ནི་དེ་རིང་ཁྱེད་རང་གིས་ང་ཚོའི་དེའི་ནང་ལ་ནི་དངོས་གནས་བྱས་ནས་ག་རེ་ཟེར་ད་ངོས་ལེན་བྱས་ནས་ང་གཉིས་ད་འདྲའི་ཆོས་ལེན་བགྲོ་གླེང་བྱེད་རྒྱུ་བྱུང་བ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རོ། ཨ་ནི་མ་འོངས་པ་ཁྱེད་རང་གིས་ཨ་ནི་ད་ག་རེ་ཟེར་ད་འབུམ་རམས་པའི་གི་ལམ་ཁ་ད་ལོ་གཅིག་ཙམ་ལྷག་ཡོད་ར། རེད་རེད། ད་ལོ་གཅིག་ནང་ལ་ཚར་འགྲོ་གི་ར། དེའི་རྗེས་ལ་ཁྱེད་རང་གི་དེ་ལས་ཀྱང་ཨ་ནི་ད་བྱ་བ་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཡོད། ཨ་ནི་ཐུགས་རྗེ་ཆེ། རེད་རེད། ཁྱེད་རང་ད་ སེ་ཤན་ད།